གསུངས། དོན་ཚན་གཅིག་བྱས། ད་དེ་ནས་དོན་ཚན་གཉིས་པ་འདི་སངས་རྒྱས་ཀྱི་བསྟན་པའི་དོན་དག་ཡིན་ད། སངས་རྒྱས་ཀྱི་བསྟན་པའི་དོན་དག་ལ། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་འདི། བསྟན་པ་གནས་མ་གནས་བསྟན་པ་རྒྱས་མ་རྒྱས་ཟེར་དེ་དགེ་འདུན་གྱི་སྡེ་ལ་ཡང་རག་ལས་པ་ཡིན་ཟེར་ནས་གསུང་གི་ཡོད་རེད། ཡིན་ཐག་ཆོད་རེད། བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ནས་དུས་ད་ལྟ་བར་དུ་ག་ད་ལོ་2500་ལྷག་ལོ་2600་སྐོར་ཕྱིན་པ་དེའི་རིང་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་རྩ་བའི་འགན་བཞེས་མཁན་དེ་རབ་ཏུ་བྱུང་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་གངས་ཅན་གྱིས་མཚོན་པའི་ཅིག་ད་ག་ད་ཅིག་སངས་རྒྱས་ཀྱི་བསྟན་པ་ཅིག་ས་དར་རྡོ་དར་ཡོད་ས་དེ་དེ་དགོན་པ་ཁག་དེ་ད་མང་པོ་ཞེ་པོ་ཅིག་བྱུང་བ་རེད་ལ། ད་དེ་དེ་དངོས་གནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འགན་ཁུར་གཙོ་བོ་སླེབས་བསྡད་ཀྱི་ཡོད་རེད། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་ག་འདྲ་བྱེད་དགོས་རེད་ཟེར་ལབ་ན། ཁ་སང་ཡང་ད་ངས་དེ་ཞུས་པ་ཡིན་པ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས་གསུངས་བཞག་དེ་གིས་ད་བསྟན་པ་ལ་ཡང་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་དེ་ལས་གཞན་དུ་བསྟན་པ་གསུམ་པ་ཅིག་ཡོད་མ་རེད། ད་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ག་འདྲས་སེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་ཟེར་ལབ་ན། དཔེ་ཆ་བལྟས། འཆད་ཉན་བྱས་ནས། ཐོས་བསམ་སློབ་གཉེར་གྱི་ཐོག་ནས་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དེ་ནས་སྡེ་སྣོད་གསུམ་གྱི་དོན་དག་དེ་བསླབ་པ་སློབ་གཉེར་གྱི་ཐོག་ནས་ཤེས་བསྡད་པ་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་རྟོགས་པའི་བསྟན་པ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཟེར་མཁན་དེ་འདི་རེད་མ་གཏོགས། གཅིག་གི་ལྷ་ཁང་བཞེངས་ཡག་དང་། གཅིག་གི་མཆོད་རྟེན་བཞེངས་ཡག་བཟོ་འདྲ། ད་ལ་དྭགས་ཀྱི་མཆོད་རྟེན་ཟེར་དུས་དཔེ་བཞག་རེ་ཞིག་འདུག་འོ་ད་མཆོད་རྟེན་མགོ་མེད། མཆོད་རྟེན་འདུག་མཐོང་བ་ད་ག་ད་ཡིན་ན། ང་ཚོ་སྔ་མོ་ང་ཆུང་ཆུང་སྒང་ནས་བཤད་མྱོང་། སྤུ་སྤུ་ཀུ་ཤུ་སང་ཤི་གནངས་ཤི་རེད། གྱང་གོག་སང་འགྲོ་གནངས་འགྲོ་རེད་ཟེར་བཤད་ཡོད་རེད། བྱས་ཙང་ག་ལ་དྭགས་ཀྱི་མཆོད་རྟེན་གྱི་ཐུགས་བརྩོན་མང་པོ་ནི་ཞེ་པོ་ཞིག་འདུག་འོ་ད་ཚང་མ་ལོ་པད་ག་ད་ལོ་ཁ་ཤས་ནང་ལ་པད་ད་བ་ཞིག་འགྲོ་ཡ་གྲས་སོ་ཅིག་རེད། བྱས་ནས་འོ་ད་ག་ད། འདི་ཚོ་སྔོན་མ་མཆོད་རྟེན་འདི་ཚོ་ནི་རྒྱལ་པོའི་སྐབས་ནས་རེད། ལ་དྭགས་ཆོས་རྒྱལ་སྐབས་ནས། ཁྲིམས་ནང་བཞིན་ཆད་པ་ཅན་ནོ། ཆད་པ་ཅན། ད་དེ་གཟུངས་འདྲ་རག་དུས་དེ་ནང་ལ་ཕུ་རུ་ར་དེ་འདྲ་དང་ཡང་རྙིང་པ་འདྲ་ཡང་གཟུངས་ག་ཡོང་གི་མི་འདུག་མཆོད་རྟེན་རྙིང་པ་དེ་ཚོ། བྱས་པ་གང་ལྟར་ད་གང་ལྟར་ཡིན་ནི་ང་རང་ཚོ་དེ་འདྲ་བྱས་ཏེ་ཅིག་སྔ་མོ་དེ་འདྲ་གི་ད་ལུགས་སྲོལ་འདུག་ག་དཔེ་ཆ་ལྟ་ཡ་ལ་ཡ། དོ་སྣང་ཟེར་གྱི་མེད་པ་བྱས། ཨོ་ད་ཅིག་དེ་འདྲས་ཅིག་ལྷ་ཁང་བཞེངས་ཡག་བཟོ་འདྲ་ཅིག་སྐུ་བཞེངས་ཡག་བཟོ་འདྲ། ཁ་སང་ང་ཡི་གེ་མཚོ་པདྨ། མ་གཞི་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། ཅིག་སྐུ་ཆེན་པོ་བཞེངས་མཁན་ཚོའི་གྲས་ལ་ཡ། སྐུ་ཆེན་པོ་བཞེངས་ནས་དེ་སྐུ་དེ་གསུང་བྱོན་གྱི་མ་རེད་ད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། གསུང་བྱོན་པའི་ལོ་རྒྱུས་ཅིག་གསུང་བྱོན་པའི་ལོ་རྒྱུས་ཁ་ཤས་ཁ་ཤས་བཤད་ཡོད་རེད། ངས་ཨ་ད་དྲན་བསྡད་ཅིག་སེར་སྨད་ཀྱི་གྲྭ་ཚང་གི་ཐོག་ཁ་དེ། ལྷ་ཁང་ཉི་མ་དྲོ་པ་ཟེར་ཅིག་ཡོད་རེད། ཁོ་རང་ཚོ་གཟིགས་ལྷ་ཁང་ཉི་མ་དྲོ་པ་ཟེར། དེའི་མིང་དེ་ག་འདྲ་ཐོགས་པ་རེད་ཟེར་ན། དེའི་རྟེན་གཙོ་ཐུབ་དབང་སྐུ་ཞིག་འདུག་ཐུབ་དབང་སྐུ་དེ་གིས་ཨ་ནི་གསུང་བྱོན་བྱས། ང་ཡོད་ས་དེ་མཐོ་པོ་མཐོ་པོ་ཡི་མི་དགོས། དམའ་པོ་དམའ་པོ་ཡི་མི་དགོས། ཉི་མ་དྲོ་པོ་ཞིག་དགོས་ཡོད་ཟེར་གསུངས་པ་རེད། ཨ་ནི་ལྷ་ཁང་ཉི་མ་དྲོ་པ་ཟེར་ལབ་རེད། ད་གསུང་དེ་འདྲས་བྱོན་གྱི་ཡོད་ན་ད་ཅང་བྱབ་ཆུང་། ཧ་མ་ལོ། དེ་ད་ང་རང་ཅི་ནས་ལབ་ས་མ་རེད། ཨ་ནི་སྒྲིབ་གཉིས་སྤངས་ནས་བསྐལ་ཆེན་གྲངས་མེད་གསུམ་ཚོགས་གཉིས་ཚོགས་བསགས་ཞེས་པའི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་ཅི་ལ་གསུངས་མ་རེད། ཤེས་སོང་ཡ། དཔེ་བྱབ་ཆུང་བ་དང་ང་ཚོ་བྱབ་ཆུང་ཞིབ་ཏུ་འདྲེ། ད་ཁ་སང་འདི་མོ་ཅིག་ག་རེ་ཨ་འདྲ་དེ། ག་ས་ཅིག་མོ་དེ། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོའི་སྐུ་དེ། དུ་བ་ཡ་དེ་མན་ཆད་ཡ་ཕིག་མན་ཆད་གསུངས་པ་ཡ་གསུངས་ཤོར་མ་རེད། ཁ་སང་སྐུ་དེ་ཆུའི་ཁ་དེ། དེ་གྲངས་ཚད་སྐྱོབ་པ་དེ། དེ་ཚོ་ཡ་ཕིག་མན་གསུངས་པ་ཟེར་བ་བཞི་པོ་ཡིན་ན་བཤད་བྱས། ངན་མོ་བཤད་སྲོལ་འདྲ་ཞིག་འདུག་བྱས་ཙང་ད་བཤད་སྲོལ་ཟེར་ཡ་དེ་དེ་སྲོལ་རང་རེད། སྤོ་རྨོ་ཤེས་ལ་མ་ཤེས་ཚོའི་སྒྲུང་གི་སོར་བཤད་ཨེ་དེའི་གཞུག་གུ་དེ་སྐྱབས་སུ་མཆི་ཟེར་ཕྱིན་པ་རེད་མ་གཏོགས་ཁུངས་གསལ་པོ་ཡོད་མ་རེད་ད། ཤེས་སོང་ཨ། བྱས་ཙང་ད་ང་ཚོ་དེ་འདྲས་ལ་སྐྱབས་བཅོལ་བ་བྱུང་ན་སངས་རྒྱས་ཀྱི་ཆོས་དེ་ཞབས་འདྲེན་ཞུ་ཡ་རེད། བྱས་ཙང་ངས་དེ་མཚོ་པདྨ་ཁ་སང་ཡི་གེ་གུ་རུའི་སྐུ་བསམ་གྱིས་མི་ཁྱབ་བཞེངས་ཤག་དེ་ཞལ་རས་དེ་ཚོ་གྲས་དེ་དཔེ་མཛེས་པོ་ཡག་པོ་ཆགས་འདུག་རིན་པོ་ཆེ་གི་བྱམས་པ་མགོན་པོ་དེ་དཔེ་རུ་ཞིག་འདུག་ཞལ་རས་དཔེ་རུ་ཞིག་འདུག་དངོས་གནས་དྲང་གནས་ག་རེ་སྤྱན་སྙན་ཅོག་དེ་ཏོག་ཀྱོག་ཙམ་ཞིག་འདུག་བསམ་ཞིག་དེ་མ་གཏོགས་གཞན་ཡག་པོ་ཞེ་པོ་ཞིག་བཟོས་ཤག་དེ་ཡིན་པ་ངས་འདི་ཉིད་ལབ་སོང་ཡིན་པ་ཡ། དངོས་གནས་ང་ཚོ་འདིའི་མདུན་དེ་བྱམས་ཆོས་སྡེ་ལྔ་ཅིག་མ་རྟེན་འབྲེལ་ཞིག་ཏོག་ཏོག་ལབ་ང་ཡི་བཤད་ལུང་རྒྱུན་འཇོག་རེད། ངས་འདི་མགོ་སྨོས་སྨོས་བྱས་བྱས་བྱས་ཡིན་པ། ཡང་ལོ་རྒྱུས་ཤིག་ག་རེ་ཡང་མི་དགེ་ང་ཚོ་མངོན་རྟོགས་རྒྱན་ཞིག་བཏོན་པ་ཡིན་པ་རེད་པ་ཡ། ཨོ་དེ་ཨོ་ད་ཨོ། མི་དངོས་གནས་ཅིག་ད་དྲན་གསོ་བཏང་བཟོ་ཞིག་ནི་མི་ཡག་པོ་ཞིག་རེད་མ་གཏོགས་གཞན་བ་ཁ་སང་ཡི་གེ་གུ་རུ་རིན་པོ་ཆེ།